ནུས་པ་མཉམ་སྤུངས་ཀྱིས་ཕོ་བྲང་པོ་ཏ་ལར་བསྐྱོད། ཉིན་ཞིག་རི་བོང་ཆུང་ཆུང་ཞིག་གིས་ཞིང་ཁའི་ནང་དུ་གུང་ལ་ཕུག་ཟ་སྐབས། ཞིང་པ་གཉིས་ཀྱིས་སྐད་ཆ་ཤོད་ཀྱིན་ཞིང་ལས་བྱེད་བཞིན་ཡོད་པ་རེད། རི་བོང་གིས་ཁོང་གཉིས་ཀྱིས་གང་བཤད་པ་ཆ་ཚང་གོ་བ་དང་། དགའ་ཚོར་ཆེན་པོས་ལམ་སང་ཤར་ཕྱོགས་སུ་རྒྱུག་ཕྱིན། གདོང་ལ་འཛུམ་མདངས་མངོན་ཞིང་ཁ་ནས་གླུ་དབྱངས་ལེན་བཞིན་རྔ་མ་གཡུག་གཡུག་དང་དགའ་དགའ་སྐྱིད་སྐྱིད་ཀྱིས་བྲེལ་འཚུབ་ངང་ཕྱིན། ལམ་ཁར་རུས་སྦལ་ཧ་ཅང་ཆེན་པོ་ཞིག་ལ་ཐུག་པ་རེད། རུས་སྦལ་གྱིས་ཁྱེད་རང་དེ་འདྲ་དགའ་དགའ་སྤྲོ་སྤྲོ་ངང་ནས་ག་པར་འགྲོ་ཡི་ཡོད་ཅེས་དྲིས། རི་བོང་གིས་ཁྱེད་ཀྱིས་གོ་མ་སོང་ངམ། གོང་ས་མཆོག་ཕོ་བྲང་པོ་ཏ་ལ་རུ་ཞབས་སོར་འཁོད་འདུག་ང་ཁོང་མཇལ་བར་འགྲོ་ཡི་ཡིན་ཞེས་ལན་བཏབ། རུས་སྦལ་གྱིས། དེས་ན་ང་ཡང་ཁྱེད་དང་མཉམ་དུ་གོང་ས་མཆོག་མཇལ་བར་འགྲོ་ཡི་ཡིན་ཞེས་ལབ་ནས་མཉམ་དུ་ཕྱིན། ཁོང་གཉིས་ལམ་དུ་སོང་སོང་བའི་མཐའ་མ་དེ་ལ་གཙང་ཆུ་ཆེན་པོ་ཞིག་གི་འགྲམ་དུ་སླེབས། རི་བོང་གིས་ཆུ་ཡི་ཕ་རོལ་ལ་ཇི་ལྟར་འགྲོ་དགོས་མིན་མ་ཤེས་པར་ལུས། རུས་སྦལ་གྱིས་ཁྱེད་རང་སེམས་ཁྲལ་བྱེད་མི་དགོས། ང་ཆུ་ལ་རྐྱལ་ཐུབ་པའི་ནུས་པ་ཡོད། ཁྱེད་རང་ངའི་སྒལ་པར་ཞོན་ཞེས་ལབ་ནས་ཁོང་གཉིས་ཆུ་ཡི་ཕ་རོལ་ལ་བསྐྱོད་ཐུབ་པ་བྱུང་། ཁོང་གཉིས་གང་འཚམ་སོང་རྗེས་ལམ་བར་དུ་སྤྲེའུ་ཞིག་ལ་ཐུག་པ་རེད། དེས་ཁོང་གཉིས་ལ། ཁྱེད་གཉིས་དེ་འདྲ་དགའ་དགའ་སྤྲོ་སྤྲོ་ངང་ནས་ག་པར་འགྲོ་ཡི་ཡོད་ཅེས་དྲིས། རི་བོང་གིས་ཁྱེད་ཀྱིས་ཐོས་མ་སོང་ངམ། གོང་ས་མཆོག་ཕོ་བྲང་པོ་ཏ་ལ་རུ་ཞབས་སོར་འཁོད་འདུག་ངེད་གཉིས་ཁོང་མཇལ་དུ་འགྲོ་ཡི་ཡིན་ཞེས་ལན་བཏབ། སྤྲེའུ་ཡིས། དེས་ན་ང་ཡང་ཁྱེད་གཉིས་མཉམ་དུ་གོང་ས་མཆོག་མཇལ་བར་འགྲོ་ཡི་ཡིན་ཞེས་ལབ་ནས་མཉམ་དུ་ཕྱིན། ཁོང་ཚོས་དུས་ཡུན་རིང་པོ་ཞིག་ལ་གོམ་བགྲོད་བྱས་ནས་ཐང་ཆད་པ་དང་གྲོད་ཁོག་ཀྱང་ལྟོགས་པས་ཀུ་ཤུའི་སྡོང་པོ་ཞིག་གི་གྲིབ་བསིལ་འོག་ངལ་གསོ་བརྒྱབ། རི་བོང་དང་རུས་སྦལ་གྱིས་ཀུ་ཤུ་ཟ་འདོད་སྐྱེས་ཀྱང་མ་ཉོས་པ་རེད། སྤྲེའུ་ཡིས་ང་ལ་ཤིང་སྡོང་སྟེང་དུ་འཛེག་ཐུབ་པའི་ནུས་པ་ཡོད། ངས་ཁྱེད་གཉིས་ལ་ཀུ་ཤུ་བཏོག་ཆོག་ཅེས་བཤད་དེ། བདེ་འཇགས་འཁྱུག་པོས་ཤིང་སྡོང་སྟེང་འཛེགས་ཏེ་ཀུ་ཤུ་བཏོན་པ་དང་། ཁོ་ཚོས་ཀུ་ཤུ་ཡིད་ཚིམ་པ་ཞིག་བཟས། ལམ་དུ་སོང་ནས་ཅང་མ་འགོར་བར་བྱིའུ་ཞིག་ལ་ཐུག་པ་རེད། བྱིའུ་ཡིས་ཁྱེད་གསུམ་དེ་འདྲ་དགའ་དགའ་སྤྲོ་སྤྲོ་ངང་ནས་ག་པར་འགྲོ་ཡི་ཡོད་ཅེས་དྲིས། རི་བོང་གིས་ཁྱེད་ཀྱིས་གསན་མ་བྱུང་ངམ། གོང་ས་མཆོག་ཕོ་བྲང་པོ་ཏ་ལ་རུ་ཞབས་སོར་འཁོད་འདུག་ང་ཚོ་ཁོང་མཇལ་དུ་འགྲོ་ཡི་ཡིན་ཞེས་ལན་བཏབ། བྱིའུ་ཡིས། དེས་ན་ང་ཡང་ཁྱེད་ཚོའི་མཉམ་དུ་གོང་ས་མཆོག་མཇལ་བར་འགྲོ་རྒྱུ་ཡིན་ཞེས་ལབ་ནས་མཉམ་དུ་ཕྱིན། དེ་ནས་ཁོ་ཚོ་ལམ་ཁ་བཞི་མདོ་ཞིག་ཏུ་འབྱོར་ནས་ལམ་ཕྱོགས་གང་དུ་འགྲོ་དགོས་མིན་མ་ཤེས་པར་ལུས། དེར་བྱིའུ་ཡིས་ཁྱེད་ཚོ་སེམས་ཁྲལ་མ་བྱེད། ང་གནམ་ལ་འཕུར་ཐུབ་པའི་ནུས་རྩལ་ཡོད། ངས་ལམ་ཁ་གང་དུ་འགྲོ་དགོས་མིན་ལྟ་ཆོག་ཅེས་ལབ་ནས་གནམ་ལ་འཕུར། ཅུང་ཙམ་རྗེས་ལ་བྱིའུ་ཚུར་འཁོར་ནས། གཡས་ཕྱོགས་ཀྱི་ལམ་ཁ་དེར་འགྲོ་དགོས་ཀྱི་འདུག་ཅེས་བཤད་པ་དང་སྲོག་ཆགས་རྣམས་གཡས་ཕྱོགས་སུ་བསྐྱོད། ལམ་ཁ་དེར་བརྒྱུད་ནས་ཡུན་རིང་མ་སོང་བར་ལམ་བར་ནས་ཙི་ཙི་རྒྱགས་པ་ཞིག་ལ་ཐུག་པ་རེད། ཙི་ཙི་ཡིས། ཁྱེད་བཞི་དེ་འདྲའི་དགའ་དགའ་སྤྲོ་སྤྲོ་ངང་ནས་ག་པར་འགྲོ་ཡི་ཡོད་ཅེས་དྲིས། རི་བོང་གིས་ཁྱེད་ཀྱིས་ཧ་གོ་མ་སོང་ངམ། གོང་ས་མཆོག་ཕོ་བྲང་པོ་ཏ་ལ་རུ་ཞབས་སོར་འཁོད་འདུག་ང་ཚོ་ཁོང་མཇལ་དུ་འགྲོ་ཡི་ཡིན་ཞེས་ལན་བཏབ། ཙི་ཙིས། དེས་ན་ང་ཡང་ཁྱོད་ཚོའི་མཉམ་དུ་གོང་ས་མཆོག་མཇལ་བར་འགྲོ་ཡི་ཡིན་ཞེས་ལབ་ནས་མཉམ་དུ་ཕྱིན། དེ་ནས་ཁོ་ཚོ་ཤིང་ནགས་མཐུག་པོ་ཞིག་ཏུ་སླེབས་པ་དང་། ཁོ་ཚོ་ཚང་མ་རྔོན་པའི་རྒྱ་རྙིའི་ནང་ཚུད་པ་རེད། ད་ཡིན་ན་ང་ཚོ་གོང་ས་མཆོག་མཇལ་བའི་བསོད་ནམས་མི་འདུག་ཅེས་ལབ་བཞིན་ཁོ་ཚོ་སེམས་པ་ཧ་ཅང་སྐྱོ་བ་རེད། ཙི་ཙིས་ཁྱེད་རྣམས་སེམས་ཁྲལ་མ་བྱེད་ཨ། ང་ལ་དྲ་བ་གཅོད་ཐུབ་པའི་སོ་རྣོན་པོ་ཞིག་ཡོད། ང་ཚོས་གོང་ས་མཆོག་ཏན་ཏན་མཇལ་ཐུབ་ཀྱི་རེད་ཅེས་ལབ་ནས་ ཙི་ཙིས་དྲ་བར་སོ་བཏབ་ནས་གཏུབས་ཏེ་རོགས་པ་རྣམས་བསྐྱབས་པ་རེད། ཁོ་ཚོ་མུ་མཐུད་ལྷ་སའི་ཕྱོགས་སུ་བསྐྱོད། ཁོ་ཚོ་སོང་སོང་བའི་མཐར་ལམ་བར་དུ་གཡག་དགའ་བ་ཞིག་ལ་ཐུག་པ་རེད། གཡག་དགའ་བས། ཁྱེད་ཅག་ལྔ་པོ་དགའ་དགའ་སྤྲོ་སྤྲོའི་ངང་ག་པར་འགྲོ་ཡི་ཡོད་ཅེས་དྲིས། རི་བོང་གིས། ཁྱེད་ཀྱིས་ཤེས་མ་སོང་ངམ། གོང་ས་མཆོག་ཕོ་བྲང་པོ་ཏ་ལ་རུ་ཞབས་སོར་འཁོད་འདུག་ང་ཚོ་ཁོང་མཇལ་བར་འགྲོ་རྒྱུ་ཡིན་ཞེས་ལན་བཏབ། གཡག་གིས། དེས་ན་ང་ཡང་ཁྱེད་ཚོའི་མཉམ་དུ་གོང་ས་མཆོག་མཇལ་བར་འགྲོ་རྒྱུ་ཡིན་ཞེས་ལབ་ནས་མཉམ་དུ་ཕྱིན། ས་རུབ་ནས་གང་འཚམ་སོང་རྗེས་ཁོ་ཚོ་བོད་ཀྱི་ས་མཚམས་སུ་འབྱོར། གནམ་གཤིས་ཧ་ཅང་གྲང་མོ་ཡོད་པས་སེམས་ཅན་རྣམས་གྲང་ནས་འདར་སིག་སིག་བྱེད། སྐབས་དེར་གཡག་གིས། ངའི་ལུས་ལ་སྤུ་མང་པོ་ཡོད་པས་ཁྱེད་རྣམས་ངའི་སྤུ་ཡི་ནང་དྲོ་པོ་བྱས་ནས་ངལ་གསོ་རྒྱོབ་ཅེས་ལབ། ཁོ་ཚོ་གཡག་གི་སྤུ་ཡི་འོག་དྲོ་པོ་བྱུང་ནས་གཉིད་སྐྱིད་པོ་ཁུག་ཞོགས་པ་ཉི་མ་ཤར་བ་དང་མུ་མཐུད་ལྷ་སའི་ཕྱོགས་སུ་བསྐྱོད། གང་འཚམ་སོང་རྗེས་ཁོ་ཚོས་རྒྱང་རིང་པོ་ནས་ཕོ་བྲང་པོ་ཏ་ལ་རྒྱ་ཕིབས་སེར་ལམ་མེར་ཡོད་པ་མཇལ་བས། སྲོག་ཆགས་རྣམས་ཀྱི་མིག་ནང་མཆི་མས་ཁེངས་ཤིང་སེམས་ནས་དགའ་ངུ་ཤོར། ཕོ་བྲང་ཕྱོགས་སུ་ཕྱག་འཚལ། ཁ་ནས་མ་ཎི་འདོན། ལག་ཏུ་ཁ་བཏགས་བཟུང་ནས་སྨོན་ལམ་བཏབ། ཁོ་ཚོས་མུ་མཐུད་ནུས་པ་མཉམ་སྤུངས་བྱས་ནས་ཕོ་བྲང་པོ་ཏ་ལའི་ཕྱོགས་སུ་གོང་ས་མཆོག་མཇལ་བར་བསྐྱོད། ཁྱེད་ཀྱི་ནུས་པས་གཞན་ལ་རོགས་པ་ག་འདྲ་བྱེད་ཐུབ་བམ།